ལྷན་རྒྱས་བཀྲ་ཤིས་བདེ་ལེགས། མ་མཇལ་ཡོད་རེད། རེད། 2023ལོ་ཡི་གི་ཕྱི་ཟླ་9པའི་ཚེས་19ཉིན་ནས་ཚེས་20ཉིན་གྱི་བར་ལ། སྐབས་དང་པོའི་གི་གསེར་གྱི་ཞི་ལ་དམ་བཅའི་གི་བྱ་དགའ་དཔྱད་འདེམས་བྱེད་སྒོ་ཁྲིན་ཏུའུ་རུ་སྤེལ་རྒྱུ་རེད། དེ་རིང་ངས་ལྷན་རྒྱས་དང་མཉམ་དུ་གསེར་གྱི་ཞི་ལ་དམ་བཅའི་གི་བྱ་དགའ་ཡི་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། ཚང་མས་གི་མཁྱེན་གསལ་ལྟར་དུ་སི་ཁྲོན་ནི་རི་སྐྱེས་དམ་ཁྲ་ཡི་གི་ཕ་ས་རེད། སི་ཁྲོན་ཁྲིན་ཏུའུ་ལ་ཡོད་པའི་གི་དམ་ཁྲ་གསོ་སྤེལ་ཞིབ་འཇུག་རྟེན་གཞི་ཡི་གི་དམ་ཁྲ་སྙིང་རྗེ་མོ་དེ་དག་ལ་ཚང་མས་གི་དགའ་བསུ་ཆེན་པོ་ཐོབ་དང་ཐོབ་བཞིན་ཡོད་ལ་རེད། ད་ཁྲིན་ཏུའུ་གིས་ཀྱང་དམ་ཁྲ་གི་མིང་གཞུང་དེ་བེད་སྤྱོད་གང་ལེགས་བྱས་ཡོད་པ་རེད། དཔེར་ན་ད་ཉི་མ་ཁ་ཤས་སྔོན་ལ་མཇུག་སྒྲིལ་མ་ཐག་པའི་གི་འཛམ་གླིང་སློབ་ཆེན་སློབ་མའི་གི་དབྱར་དུས་ལུས་རྩལ་འགྲན་ཚོགས་ཐོག་ལ། ད་འཛམ་གླིང་རྒྱལ་ཁབ་སོ་སོ་ནས་ཡོང་བའི་གི་སྐུ་མགྲོན་ཚོས་གི་དམ་ཁྲ་ལ་དགའ་བསུ་ཆེན་པོ་ཐོབ་ཡོད་ལ་རེད། ད་གསེར་གྱི་ཁ་མདོག་དེ་ནི་ཨོ་སི་ཁ་ཡི་གི་གསེར་གྱི་མི་ཆུང་ནས་འགོ་བརྩམས་པ་རེད་ཟེར། ད་ཀྲུང་གོ་ཡི་གི་གསེར་བྱ་ཡི་གི་བྱ་དགའ་དང་དེ་ནས་ཧྭ་པའོ་བྱ་དགའ། མེ་ཏོག་སྣ་བརྒྱ་ཡི་གི་བྱ་དགའ་སོགས་ཀྱི་བརྗོད་གཞི་གཙོ་བོ་དེ་ནི་གསེར་གྱི་ཁ་མདོག་ཡིན་ཞིང་གི། དེ་འདྲ་ཡིན་ས་དེ་ལ། གསེར་གྱི་གི་ཞི་ལ་དམ་གྱི་གི་བྱ་དགའ་དེ་ཡང་སྲོལ་རྒྱུན་དེ་རྒྱུན་འཛིན་བྱས་ཡོད་རེད་ཟེར།